ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2021་ལོའི་ཟླ་བ་དང་པོའི་ཚེས་5། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་རིང་ཤེས་རབ་སྙིང་པོའི་ཆོས་འབྲེལ་དབུ་འཛུགས་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་པའི་སྐོར། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་མཁན་བོད་མི་རྣམས་ལ་དམ་དྲག་ཤུགས་ཆེ་རུ་བཏང་བའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་ནང་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རིང་ཕྱི་ཚེས་5་ནས་བཟུང་ཕྱི་ཚེས་7་བར་ཉིན་གྲངས་གསུམ་རིང་དྲ་རྒྱ་བརྒྱུད་ཤེས་རབ་སྙིང་པོའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། བཀའ་ཆོས་དབུ་འཛུགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་སྙིང་པོའི་དོན་འགྲེལ་འདི་ལྟར་མཛད་གནང་སོང་། ཤེས་རབ་སྙིང་པོ་འདི་ཨེ་ནི། ཤེར་ཕྱིན་གྱི་གཞུང་རྒྱས་པ་ཡུམ་འབུམ་པ་ཟེར་རོ། དེ་ལས་ཀྱང་རྒྱས་པ་དེ་འདྲའི་ཡོད་ས་རེད། བྱས་ད་ཅིག་28000་ཟེར་རོ། ཡང་20000་ཟེར་རོ། ད་བསྡུས་པ་དེ་ཨེ་ནི་8000། དེ་ནས་མར་བྱས་ནས་ཨེ་ནི། བསྡུས་ཤོས་ཆ་བཞག་ན་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ནས་ཨ་ཟེར་ཚིག་ད་ག་གཅིག་པོ་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ཚིག་ཡོད་རེད། ཨ་ཟེར་དེ་དགག་ཚིག་རེད། དགག་ཚིག་དེ་གིས་ང་ཚོར་སྣང་བ་ནང་བཞིན་ཡོད་མ་རེད་ཟེར་ཅིག་གི་འདུག་ཟེར་ད། དགག་སྒྲ་སྦྱར་བཞག་དེ་འདི་རེད། ཤེར་ཕྱིན་ཡི་གེ་གཅིག་མ། བྱས་ད་ཨ་ད་འདི་ཤེས་རབ་སྙིང་པོ་འདི་ཕལ་ཆེར་ཤེར་ཕྱིན་25་ཟེར་ནི་ཡོད་ད་25་པ། བྱས་ད་ཉུང་ཉུང་བཤད། ཨེ་ནས་ད་དོན་དག་འདི་བསྡུས་ཆེན་པོ་གཅིག་གི་འོ་དེ་འདྲ་ཅིག་རེད། ཨེ་དེར་ཏེ་ཁྱེད་རང་ཚོ་ད་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ད་དེ་ཤེས་རབ་སྙིང་པོའི་ད་མར་འགྲེལ་བཤད་རུ་རོགས་རོགས་ཞུ་ཡ་ཅིག་ད་ངས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཤེས་རབ་ཟེར་གི་མིང་ཞིག་འདུག་ག་ཤེས་རབ་ཟེར་ཡ་དེ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་དད་པ་གཅིག་པོ་མ་ཡིན་པ། གཙོ་བོ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བློ་བཏང་ནས། ད་གང་ལྟར་དད་པ་དང་ཤེས་རབ་ཟེར་ནས་ཨེ་ནི་གལ་ཆེན་པོ་རེད། རེད་དེ་ཡིན་ནའི་གཙོ་བོ་ཤེས་རབ་རེད། དད་པ་དེ་ཤེས་རབ་ཀྱིས་དྲངས་པའི་དད་པ་ཞིག་དགོས་རེད། ཨེ་ནི་སྤྱིར་བཏང་ང་ཚོ་དད་པ་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ད་བཤད་རྒྱུན་ཡོད་རེད། ས་ད་ང་ཚོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཤེས་རབ་ཟེར་དུས་ཙ་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འདུག་རྒྱུ་མཚན་ལ་བརྟེན་ནས་ཨེ་ནི་འདུག་ཟེར་ནས་ད་ག་བ་ཡིན་ལུགས་ད་ག་ད་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་ཤེས་རབ་ཀྱིས་དཔྱད་ནས་ཨེ་ནི་ཤེས་པ་བྱ་ཅིག་ས་ཤེས་རབ་ས་ཤེས་པ་ཙམ་མ་ཡིན་པ་རབ་ས་དེ་གིས་ཁོ་གང་ལྟར་དཔྱད་པ་བྱས་ནས། རྒྱུ་མཚན་གྱི་ཐོག་ནས། དེང་སྐབས་འཛམ་གླིང་ནང་རྙོག་དྲ་མང་དག་ཞིག་མིས་བཟོ་བཞིན་ཡོད་པ་དང་། སྤྱིར་མི་སུ་ཞིག་ལ་དཀའ་ངལ་འདོད་པ་མེད་ཀྱང་དེ་ལྟར་དཀའ་ངལ་ཡོང་བཞིན་པའི་རྒྱུ་རྐྱེན་གང་ཡིན་ངོ་སྤྲོད་འདི་ལྟར་མཛད་གནང་སོང་། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ང་ཚོ་ད་ག་སོག་རེད། རྙོག་དྲ་མང་པོ་ཞིག་མིས་བཟོས་པའི་རྙོག་དྲ་རེད། ད་འོ་མི་སུ་ཡིན་ནའི་རྙོག་དྲ་འདོད་པ་སུ་གཅིག་ཡོད་མ་རེད། ད་ཡིན་ནའི་ཁོ་གང་ལྟར་ཅིག་མང་པོ་ཅིག་ད་མི་ཡི་རྙོག་དྲ་དེ་འདུག་ཅིག་བཟོས་བསྡད་མཁན་ཞིག་ཡོད་ན་དེ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཡོང་གི་ཡོད་པ་ཅིག་དེའི་འདུག་རྩ་བ་ཡར་གཏུགས་ཡོང་དུས་ཇི་ལྟར་སྣང་བ་ནང་བཞིན་དོན་ལ་ཡོད་རེད་ཟེར་ནས་དོན་གྱི་ངོས་ནས་ཡོད་པ་ཅིག་ད་བསམ་བློ་བཏང་ནས་ད་དེ་ལ་ཡང་ཨ་ནི་ད་ཆོས་མེད་མཁན་ཞིག་ཡིན་ན་ཡང་ཀོན་ཊམ་ཕི་སིག་སི་བསམ་བློ་བཏང་པ་ཡིན་ན་ཁོ་ཕན་ཐོགས་ཅིག་འདུག་གང་ལྟར་སེམས་མ་སྐྱིད་པ་བཟོས་བསྡད་མཁན་དེ་སེམས་ཀྱི་ནང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེས་པའི་རྣམ་རྟོག་གི་རྐྱེན་པས་ཨ་འཐས་ཀྱི་འཛིན་པ་འདི་གིས་ཨེ་ནི་ཕྱོགས་ལྷུང་ཤུགས་ཆེན་པོ་ཞིག་བྱས་ནས་འདུག་ཟེར་ན་ད་གང་ལྟར་སེམས་མ་སྐྱིད་པ་བཟོས་བསྡད་ཡ་དེ་གསལ་པོ་ཞིག་རེད། དེ་ནས་བཀའ་ཆོས་དངོས་སུ་དབུ་འཛུགས་མཛད་པ་དང་། བཀའ་ཆོས་གྲུབ་མཚམས་ཆོས་ཞུ་བའི་བཀའ་འདྲི་ཁག་ཅིག་ལ་བཀའ་ལན་སྩལ་གནང་བ་དང་། དེ་ཡང་དེ་རིང་བཀའ་ཆོས་ཉིན་དང་པོར་ཀོ་རི་ཡའི་དགོན་སྡེ་ཁག་གསུམ་ནས་བཀའ་འདྲི་ཁག་ལྔ་ཞུ་རྒྱུ་ཡི་གོ་སྐབས་ཕུལ་ཞིང་། སྐབས་དེར་ནང་ཆོས་དང་ཚན་རིག་གི་དམིགས་ཡུལ་མི་འདྲ་བའི་བཀའ་འདྲི་ཡི་ལན་དུ་འདི་ལྟར་གསུངས་གནང་སོང་། ད་ཁོ་ཧོབ་ག་ལ་ཅིག་བཤད་ཆོག་རེད། ནང་ཆོས་ཀྱི་སེམས་ཁམས་རིག་པ་གཙོ་བོ་བཤད་ཀྱི་ཡོད་རེད། ཚན་རིག་གི་དངོས་ཁམས་རིག་པ་དེ་གཙོ་བོ་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁོ་གཉིས་ཏོག་ཙམ་འདུག་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་པ་ཡིན་ན། ནང་ཆོས་ཀྱིས་པའི་སེམས་ཀྱི་ཞི་བདེ་སྒྲུབ་ཀྱི་ཡོད་རེད། ཚན་རིག་གིས་གང་ལྟར་ད་ཅིག་ཕྱི་དངོས་པོ་ཅིག་གཟུགས་སྒྲ་ལ་སོགས་པ་དེ་ཚོ་འདྲ་མ་གཏོགས་ནང་སེམས་ཁམས་རིག་པའི་སྐོར་ལ་ད་བར་དུ་མོ་ཌརན་ད་ཚན་རིག་གིས་དེ་ཙམ་དོ་སྣང་བྱས་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ད་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡང་དོ་སྣང་གསར་པ་ཞིག་བྱས་ནས། ད་ལྷག་པར་ཅིག་ཀླད་པའི་ཚན་རིག་མཁས་པ་དེ་ཚོ་གྲས་ཀྱིས་ཨེ་ནི་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་དེ་ཚོ་གྲས་ལ་ཡང་དོ་སྣང་གསར་པ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ནང་ཆོས་འདི་ཨེ་ནི་ང་རང་ཚོའི་ནང་སེམས་ཀྱི་ད་འཕྲོད་བསྟེན་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། ཚན་རིག་འདི་ཨེ་ནི་སྤྱིར་བཏང་བཤད་པ་ཡིན་ན་ཅིག་ག་ད་ལུས་ཀྱི་ད་འཕྲོད་བསྟེན་དང་ལུས་ཀྱི་སྡོད་སྟངས་སྐོར་ལ་ཡང་བཤད་ཀྱི་ཡོད་རེད། ཡིན་ནའི་གང་ལྟར་ཅིག་ལུས་ཀྱི་བདེ་སྡུག་དེ་ཡི་རྩ་བ་སེམས་སྐྱིད་མ་སྐྱིད་དང་སེམས་ཀྱི་བདེ་སྡུག་སེམས་ཁམས་རིག་པ་ལ་ཐུག་བསྡད་མཁན་ཞིག་ཡིན་པ་ཡིན་དུས། ད་རེས་ཁ་སང་ཚན་རིག་པས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་ད་ལབ་པ་ནང་བཞིན་རེད། གང་ལྟར་ཅིག་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཀྱི་འདུག། ཐེངས་འདིར་ཤེས་རབ་སྙིང་པོའི་བཀའ་ཆོས་མཛད་རིམ་འདི་བཞིན་ཕྱི་ཚེས་7བར་ཉིན་གྲངས་གསུམ་རིང་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་ཡོད་པ་རེད། ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འདྲི་དང་སྦྲགས་ཕྱི་ལོ་གསར་ཚེས་ལ་འཚམས་འདྲི་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། ལྕམ་སྐུ་མཆོག་གིས་ཨ་རིའི་མི་མང་གི་རེ་བ་དང་སྨོན་འདུན་མུ་མཐུད་བསྒྲུབ་རྒྱུ་ཡིན་པ་མ་ཟད། འཛམ་གླིང་འདི་བཞིན་ཞི་བདེ་དང་འཆམ་མཐུན་གྱི་སྤྱི་ཚོགས་ཤིག་ཏུ་བསྐྲུན་རྒྱུ་ཡིན་པར་མགོན་པོ་མཆོག་ལ་ཡིད་ཆེས་ཡོད་པ། གཞན་ཡང་ལྕམ་སྐུ་མཆོག་གིས་ཆོད་སེམས་བརྟན་པོས་བོད་མི་རྣམས་ལ་རྒྱབ་སྐྱོར་དང་མགོན་པོ་གང་ཉིད་མཆོག་ལ་མཛའ་བརྩེ་ལྡན་པའི་སྒོ་ནས་གྲོགས་པོའི་འདུ་ཤེས་འཛིན་བཞིན་ཡོད་པར་ཐུགས་རྗེ་ཆེ་ཞུས་གནང་སྟེ། ལྕམ་སྐུ་མཆོག་གི་བྱ་གཞག་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན་མཛད་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་ནས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་སླར་ཡང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་ལྕམ་སྐུ་མཆོག་གིས་འདྲ་མཉམ་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཆེད་དུ་ཆོད་སེམས་བརྟན་པོའི་སྒོ་ནས་ཕྱག་ལས་གནང་བཞིན་ཡོད་པ་དང་། ལྷག་པར་དུ་ལྕམ་སྐུ་མཆོག་གིས་ཕྱི་ལོ་2019ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་སྟེ། ཁྲིམས་འཆར་དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། རྒྱལ་སྤྱིའི་ཁྲིམས་ལ་བརྩི་འཇོག་བྱེད་ཀྱི་མེད་པ་དེར་ཁ་གཏད་གཅོག་གི་ཡོད་པ་སོགས་འཁོད་འདུག། དེ་སྔ་ཕྱི་ལོ་2020ཟླ་བ་11པའི་ཚེས་24ཉིན་བོད་རང་སྐྱོང་ལྗོངས་ཁུལ་དུ་རྒྱ་ནག་གཞུང་གིས་དྲ་རྒྱའི་སྲིད་བྱུས་སྤེལ་ཏེ། སྤྱི་ཚོགས་དྲ་རྒྱའི་སྟེང་རྒྱལ་ཁབ་ཁ་བྲལ་དང་འབྲེལ་བའི་ཁྲིམས་འགལ་བྱེད་མཁན་ལ་རྡུང་རྡེག་གཏོང་རྒྱུ་ཡིན་ལུགས་བཤད་ཅིང་། བརྡ་ཁྱབ་དེ་བཞིན་ཉེ་དུས་ཕྱི་ཟླ་12པའི་ཚེས་24ཉིན་ཡོངས་བསྒྲགས་བྱས་འདུག། བརྡ་ཁྱབ་དེའི་ནང་ལོ་རྒྱུས་ལ་འཁྱོག་བཤད་བྱས་པ་དང་། རྒྱལ་ཁབ་ཀྱི་འདུ་ཤེས་ཞན་དུ་གཏོང་བ། ཆོས་ལུགས་ཀྱི་ནང་དོན་དང་ཆོས་ལུགས་ཀྱི་བྱེད་སྒོ་སོགས་ལ་ཁ་གཡར་ནས། ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་ལ་འགོག་རྒོལ་བྱས་པ་སོགས་བརྒྱུད་སྤེལ་བྱེད་མི་ཆོག་པ་དང་། ཕྱི་རྒྱལ་དྲིལ་བསྒྲགས་ཀྱི་གནས་ཚུལ་དང་རྒྱལ་ཁབ་གཅིག་གྱུར་ལ་གཏོར་བཤིག་གཏོང་བ་བཅས་ཀྱི་དྲ་ཚིགས་ལ་ལྟ་བ་དང་། བཅར་འདྲི་བྱེད་མཁན་ལ་མཉེན་ཆས་VPNསོགས་དྲ་རྒྱའི་ལག་རྩལ་ཐོག་ནས་རོགས་རམ་བྱེད་མི་ཆོག་པ། ད་ནང་བཞིན་འཕྲིན་གཏོང་ཡོ་ཆས་དང་སྤྱི་ཚོགས་འབྲེལ་བའི་གླེང་སྟེགས་ཀྱི་མཉེན་ཆས་སོགས་ལ་བརྟེན་ནས། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་གཏོང་མཁན་མི་སྣར་འབྲེལ་བ་བྱས་ནས། རྒྱལ་ཁབ་ཁ་བྲལ་གཏོང་བའི་བྱེད་སྒོ་སྤེལ་མི་ཆོག་པ་སོགས་དོན་ཚན་10ཅན་ཞིག་ཡོད་པ་དེར། དྲ་རྒྱའི་ཁྲིམས་འགལ་ཉེས་གསོག་གི་བྱེད་སྒོ་སྤེལ་རིགས་ལ་ཁྲིམས་ལྟར་ཉེས་ཆད་གཅོད་རྒྱུ་ཡིན་པ་འཁོད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།